རྣམ་པ་ཚོ་བཀྲ་ཤིས་བདེ་ལེགས། འདི་ཨ་རིའི་རླུང་འཕྲིན་ཁང་ཡིན། དེ་རིང་བོད་རྒྱལ་ལོ་2149 བོད་ཟླ་4པའི་ཚེས་10དང་སྤྱི་ཟླ་6པའི་ཚེས་9གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་བཀྲ་ཤིས་དབང་ཕྱུག་ནས་སྙན་སྒྲོན་ཞུ་གི་ཡོད། ཐོག་མར་ཁ་སང་ཨ་རིའི་གྲོས་ཚོགས་འོག་མའི་ནང་སློབ་གྲྭའི་ཕྲུ་གུ་ཚོར་མེ་མདའ་ནས་སྐྱོབ་པའི་ཁྲིམས་འཆར་ཞིག་ལ་རྒྱལ་ཁ་སོན་ཡོད་པའི་སྐོར་གསན་རོགས་གནང་། ད་ལྟའི་དུས་འདིར་ཨ་མི་རི་ཀའི་ནང་ཡུལ་མི་སྤྱི་དང་ལྷག་པར་དུ་སློབ་གྲྭའི་ནང་ཕྲུ་གུ་མང་པོ་ཞིག་ཉེས་ཅན་པས་མེ་མདའ་བརྒྱབ་སྟེ་སྡེབ་གསོད་བྱེད་ཀྱི་ཡོད་པའི་སྐབས་དེར། ཁ་སང་རེས་གཟའ་ལྷག་པའི་ཉིན་ཨ་མི་རི་ཀའི་གྲོས་ཚོགས་འོག་མའི་ནང་ཕྲུ་གུ་རྣམས་མེ་མདའ་ལས་སྐྱོབ་པའི་ཁྲིམས་འཆར་ཞིག་ཕེབས་ཡོད་པ་དེར་གྲོས་ཚོགས་ཀྱི་འཐུས་མི་གྲངས་223ནས་རྒྱབ་སྐྱོར་གནང་སྟེ་རྒྱལ་ཁ་སོན་ཡོད་པ་རེད་འདུག་དེའི་ནང་སྤྱི་མཐུན་ཚོགས་པའི་འཐུས་མི་ལྔས་ཀྱང་རྒྱབ་སྐྱོར་གནང་ཡོད་པ་དང་། རིམ་པས་གྲོས་ཚོགས་གོང་མའི་ནང་བགྲོ་གླེང་གནང་རྒྱུ་ཡིན་ན་ཡང་། ཁྲིམས་འཆར་དེ་ལམ་ལྷོང་ཡོང་རྒྱུ་ཁག་པོ་ཞིག་ཡིན་པ་མང་པོས་ཚོད་དཔག་གནང་གི་ཡོད་པ་རེད་འདུག་ལྷག་པར་དུ་སྤྱི་མཐུན་ཚོགས་པའི་འཐུས་མི་ཚོས་དུས་རྒྱུན་དུ་ནས་གསུང་གི་ཡོད་པ་ལྟར། ད་ལན་གྱི་ཁྲིམས་འཆར་དེ་ཡང་ཨ་རིའི་རྩ་ཁྲིམས་ནས་སྤྱི་འབངས་ལ་གནང་བའི་རང་རང་གི་སྲུང་སྐྱོབ་ཀྱི་ཐོབ་ཐང་ལ་དོ་ཕོག་གཏོང་གི་ཡོད་པ་བཀོད་གནང་འདུག་ཡིན་ན་ཡང་ཆབ་སྲིད་ཚོགས་པ་གཉིས་ཀྱིས་གྲུབ་པའི་འཐུས་མི་ཁག་ཅིག་ནས་གྲོས་མོལ་ཞིག་འགྲོ་བཞིན་ཡོད་པའི་གནས་ཚུལ་གསར་འགྱུར་བརྒྱུད་ལམ་ཁག་གི་ནང་ཐོན་ཡོད་པ་དེ་ནི། འགྲོ་བཞིན་པའི་ཁྲིམས་འཆར་དེ་ཁྲིམས་གཞིར་དངོས་སུ་འགྱུར་རྒྱུའི་རེ་བ་ཅུང་ཙམ་ཞིག་ཡོད་པ་གནད་དོན་དབྱེ་ཞིབ་པ་ཁག་ཅིག་ནས་གསུང་གི་ཡོད་པ་རེད་འདུག་ཁྲིམས་འཆར་དེའི་ནང་མདེའུ་མང་པོ་སྡེབ་གཅིག་ཏུ་འཕེན་ཐུབ་པའི་མེ་མདའ་རྣམས་ཉོ་ཆོག་པའི་ལོ་ཚད་18ནས་21ལ་སྤོར་དགོས་པ་དང་། གལ་ཏེ་གང་ཟག་ཞིག་མེ་མདའ་གཞུང་ལ་རྩིས་སྤྲོད་བྱས་ཚེ། མི་དེ་ལ་དངུལ་འཕར་མ་སྤྲོད་རྒྱུ་སོགས་བཀོད་ཡོད་པ་རེད་འདུག་ཁྲིམས་འཆར་དེར་གྲོས་ཚོགས་འོག་མའི་ནང་བགྲོ་གླེང་གནང་བཞིན་པའི་སྐབས་དེར། དེ་སྔ་ཊེག་སཱས་ཡུ་ཝལ་ཌི་ནང་གི་སློབ་གྲྭའི་ནང་མེ་མདའི་གོད་ཆག་བྱུང་སྐབས་དངོས་སུ་ཞུགས་མྱོང་བའི་སློབ་མ་ཞིག་ནས་ཀྱང་འབོད་སྐུལ་གྱི་གཏམ་བཤད་ཞིག་གནང་ཡོད་པ་དང་། དེའི་རྗེས་གྲོས་ཚོགས་འོག་མའི་ཚོགས་གཙོ་ལྕམ་ནེན་སི་པེ་ལོ་སི་མཆོག་ནས་ཀྱང་རྣོ་ངར་ཆེན་པོའི་ངང་ཕྲུ་གུའི་བདེ་འཇགས་ཀྱི་ཆེད་བཀའ་སློབ་ཁག་ཅིག་གནང་ཡོད་པའི་ནང་། ད་ལྟའི་དུས་འདིར་ཕྲུ་གུ་རྣམས་འུ་ཐུག་སྟེ་དངོས་སུ་ཐོན་ཏེ་ང་ཚོའི་སྲོག་སྐྱོབ་རོགས་ཟེར་གྱི་ཡོད་པ་དེ་ནི་ཧ་ཅང་གི་བློ་ཕམ་ཅན་ཞིག་ཡིན་པ་གསུངས་གནང་འདུག་ཨ་མི་རི་ཀའི་ནང་སྤྱི་འབངས་ཚོས་མེ་མདའ་ཉར་ཕྱོགས་དང་ཉོ་ཕྱོགས་ཀྱི་ཐད་ལ་ལོ་མང་རིང་དཀའ་ངལ་ཅན་ཞིག་ཏུ་གྱུར་ཡོད་པ་དང་། ལྷག་པར་དུ་འདས་པའི་བདུན་ཕྲག་ཁག་གི་ནང་ཨ་རིའི་བྱང་ཕྱོགས་ཀྱི་གྲོང་ཁྱེར་བྷ་ཧྥེ་ལོ་དང་ལྷོ་ཕྱོགས་མངའ་སྡེའི་ཊེག་སཱས་ཡུ་ཝལ་ཌིའི་སློབ་གྲྭའི་གོད་ཆག་དེས་རྐྱེན་པས་གྲོས་ཚོགས་དང་གཞུང་། དེ་བཞིན་མང་ཚོགས་ཀྱི་ནང་མེ་མདའི་སྐོར་ལ་བགྲོ་གླེང་ཤུགས་ཆེན་པོ་འགྲོ་བཞིན་ཡོད་པའི་དུས་ཤིག་ཡིན་པ་རེད། ཡང་གཤམ་ལ་ལྷོ་བྱང་ཨ་མི་རི་ཀའི་ཁུལ་དུ་ཆགས་པའི་རྒྱལ་ཁབ་ཁག་ཅིག་གིས་ཨ་མི་རི་ཀའི་གྲོང་ཁྱེར་ལོས་ཨན་ཇེ་ལིས་ནང་ཚོགས་ཆེན་ཞིག་ལ་མཉམ་ཞུགས་གནང་གི་ཡོད་པའི་སྐོར་གསན་རོགས་གནང་། ད་ལྟའི་ཆར་ལྷོ་བྱང་ཨ་མི་རི་ཀའི་ཁུལ་དུ་ཆགས་པའི་རྒྱལ་ཁབ་ཁག་ཅིག་གི་དབུ་ཁྲིད་དང་ལས་ཀྱི་སྣེ་མོ་བ་རྣམས་ཨ་རིའི་གྲོང་ཁྱེར་ལོས་ཨན་ཇེ་ལིས་ནང་དུ་ཚོགས་ཆེན་ལ་ཕེབས་ཡོད་པ་དང་། ཨ་རིའི་སྲིད་འཛིན་སྐུ་ཞབས་ཇོ་བྷའི་ཌེན་མཆོག་ཀྱང་ཁུལ་དེར་འབྱོར་ཏེ་ཚོགས་འདུའི་དབུ་འབྱེད་གནང་འདུག་དབུ་འབྱེད་ཀྱི་ཐོག་མའི་གཏམ་བཤད་ནང་ལྷོ་བྱང་ཨ་མི་རི་ཀའི་ནང་དམངས་གཙོ་ཚད་ལྡན་ཞིག་དགོས་རྒྱུ་ནི་མེད་དུ་མི་རུང་བ་ཡིན་པ་དང་། རྒྱལ་ཁབ་ཕན་ཚུན་གྱི་དཔལ་འབྱོར་ཡར་རྒྱས་དང་། དངུལ་རྩ་རྣམས་འོར་འདྲེན་ལ་མཐུན་འགྱུར། དེ་བཞིན་ཁོར་ཡུག་ལ་གནོད་འཚེ་མེད་པའི་ལས་རིགས་བསྐྲུན་དགོས་རྒྱུ་སོགས་ཀྱི་འཆར་གཞིའི་བཀའ་སློབ་ཁག་ཅིག་གསུངས་འདུག་སྤྱིར་ཨ་རིས་ཁྱུ་པ། ནི་ཀ་ར་གུ་ཨ་དང་ཝེ་ནེ་ཛུ་ཝེ་ལ་བཅས་ལ་དམངས་གཙོ་ཚད་ལྡན་ཞིག་མེད་པ་གསུངས་ཏེ་ཚོགས་འདུར་ཞུགས་བཅུག་མེད་པ་དང་། དེས་རྐྱེན་པས་མེག་སི་ཀོ་གཙོས་པའི་རྒྱལ་ཁབ་ཁག་ཅིག་གི་དབུ་ཁྲིད་རྣམས་ནས་རང་གི་ཕྱི་སྲིད་བློན་ཆེན་ལ་སོགས་པའི་ཤ་དམག་གི་ལས་བྱེད་བཏང་གནང་སྟེ། ད་ལྟའི་ཚོགས་འདུར་དངོས་སུ་ཞུགས་མེད་པ་རེད་འདུག་འགྲོ་བཞིན་པའི་ཚོགས་འདུ་དེའི་བརྗོད་གཞི་གཙོ་བོ་ཁག་ཅིག་ནི། རྒྱལ་ཁབ་ཁག་གི་དཔལ་འབྱོར་མཉམ་འབྲེལ། ཏོག་ནད། གནམ་གཤིས་ཀྱི་འགྱུར་ལྡོག་དང་ཕྱི་མི་གནས་སྤོ་བའི་དཀའ་ངལ་སོགས་ཡིན་པ་རེད་འདུག་སྤྱིར་ལྷོ་བྱང་ཨ་མི་རི་ཀའི་ཚོགས་ཆེན་ཐོག་མ་དེ་ཕྱི་ལོ་1994ལོར་འགོ་བཙུགས་ཡོད་པ་དང་། ད་ལན་གྱི་འདུ་འཛོམས་དེ་བཞིན་ཨ་མི་རི་ཀའི་ས་སྟེང་དུ་འཚོགས་པ་ཐེངས་གཉིས་པ་དེ་ཆགས་ཀྱི་ཡོད་པ་རེད་འདུག་ཡང་གཤམ་ལ་འཛམ་གླིང་དང་བོད། དེ་བཞིན་བཙན་བྱོལ་དུ་ཆགས་པའི་བོད་མིའི་གནད་དོན་གཞན་ཁག་ཅིག་ལ་གཟིགས་རོགས་གནང་། ཨུ་རུ་སུས་ཡུཀ་རེན་གྱི་གྲོང་ཁྱེར་སེ་ཝེ་རོ་ནིག་ནང་གཏོར་རྒོལ་བྱ་བཞིན་ཡོད་པ་དང་། དེས་ཨུ་རུ་སུས་དོན་བཱས་ཀྱི་ས་ཁུལ་རྣམས་དབང་དུ་བསྡུ་བའི་བྱ་རིམ་གལ་ཆེན་པོ་ཞིག་ཆགས་ཀྱི་ཡོད་པ་རེད་འདུག་སྲིད་འཛིན་སྐུ་ཞབས་ཛེ་ལིན་སི་ཀི་མཆོག་ནས་ཀྱང་རྒྱལ་ཡོངས་ཀྱི་གཟུགས་མཐོང་རླུང་འཕྲིན་བརྒྱུད་དེ་ཁུལ་དེར་འགྲོ་བཞིན་པའི་དམག་དེ་ཧ་ཅང་གི་གལ་གནད་ཅན་ཞིག་ཡིན་སྐོར་གསུངས་གནང་འདུག་ཡུཀ་རེན་གྱི་དཔུང་དམག་རྣམས་ནས་ཀྱང་གདུག་རྩུབ་དང་ལྡན་པའི་ཨུ་རུ་སུའི་དམག་ནས་གནས་སྐབས་ཉེན་གཡོལ་བྱེད་བཞིན་པའི་གནས་ཚུལ་ཐོན་འདུག་ཁུལ་དེར་བཞུགས་པའི་ལུ་ཤང་གི་གྲོང་ཁྱེར་སྤྱི་ཁྱབ་མཆོག་ནས་ཀྱང་ཨུ་རུ་སུའི་ད་ལྟའི་མེ་འཕེན་དང་དམག་དཔུང་སྦྱོང་བརྡར་ལ་བལྟས་ན། ཁོང་ཚོས་གྲོང་ཁྱེར་སེ་ཝེ་རོ་ནིག་དེ་བཞིན་ཤུལ་ཙམ་ཡང་མ་ལྷག་པར་གཏོར་རྒོལ་བྱ་རྒྱུའི་འཆར་གཞི་ཡོད་པ་རེད་ཅེས་གསུངས་ཡོད་པ་རེད་འདུག་ཡང་ཇི་ནེ་ཝའི་བོད་ཀྱི་སྐུ་ཚབ་དོན་གཅོད་ཁང་གི་གོ་སྒྲིག་འོག་སུད་སི་གྲོས་ཚོགས་བོད་དོན་འཐུས་མི་རྣམས་ལ་ཁོང་ཚོས་ད་བར་བོད་དང་བོད་མི་ཚོར་རྒྱབ་སྐྱོར་གནང་བར་ཐུགས་རྗེའི་ལེགས་འབུལ་གྱི་སྣེ་ལེན་དང་གསོལ་ཚིགས་ཤིག་བསྐྱངས་གནང་འདུག་ཁུལ་དེའི་བོད་མིའི་སྐུ་ཚབ་དོན་གཅོད་དང་དེ་བཞིན་བོད་རིགས་སྤྱི་མཐུན་ཚོགས་པའི་རྒྱུན་ལས། སུད་སི་དང་བོད་མིའི་མཛའ་གྲོགས་ཀྱི་འཐུས་མི་ཁག་ཅིག་གིས་བསྐྱངས་པའི་སྣེ་ལེན་དེ་ནི་སུད་སིའི་དབྱར་དུས་ཀྱི་གྲོས་ཚོགས་འཚོགས་བཞིན་པའི་སྐབས་དེ་འཁེལ་གྱི་ཡོད་པ་རེད་འདུག་གྲོས་ཚོགས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མིའི་གྲས་ནི་ཀོ་ལཱས་ཝལ་ལར་མཆོག་ནས་ད་དུང་མུ་མཐུད་དེ་བོད་དང་བོད་མི་ཚོའི་དཀའ་སྡུག་ལ་རྒྱབ་སྐྱོར་དང་། ལྷག་པར་དུ་རྒྱ་ནག་གི་གདུག་རྩུབ་དེ་བཞིན་ཇེ་ཆེར་འགྲོ་བའི་སྐབས་དེར་དེ་བས་ཀྱང་ཁོང་ཚོས་བོད་མི་ཚོར་རྒྱབ་སྐྱོར་ཤུགས་ཆེ་རུ་གཏོང་དགོས་པའི་བཀའ་གནང་འདུག་སུད་སི་དབྱར་དུས་ཀྱི་ཚོགས་དུས་དེ་བཞིན་ཟླ་འདིའི་ཚེས་28ཉིན་མཇུག་སྒྲིལ་རྒྱུ་ཡིན་པ་རེད་འདུག་ཡང་བོད་ཀྱི་སྒྱུ་རྩལ་བ་དང་བོད་དོན་ལས་འགུལ་བ་གྲགས་ཅན་བློ་ལྡན་རྣམ་གླིང་ལགས་ནས་སླེབས་ལ་ཉེ་བའི་རྒྱལ་སྤྱིའི་སྒྱུ་རྩལ་གྱི་དུས་སྟོན། Fest Festival of Sacred Music ཞེས་པ་དེ་ནས་རྒྱ་ནག་གི་ཤུགས་རྐྱེན་ལ་བརྟེན་ནས་མཉམ་ཞུགས་བྱེད་ཐུབ་ཀྱི་མེད་པའི་གནས་ཚུལ་ཧྥ་རན་སི་གི་ཉིན་རེའི་གསར་ཤོག Le Monde ཞེས་པ་དེའི་ནང་བཀོད་འདུག་སྤྱིར་བློ་ལྡན་ལགས་དུས་སྟོན་དེའི་ནང་མཉམ་ཞུགས་གནང་རྒྱུའི་མགྲོན་འབོད་གནང་ཟིན་ཡོད་ན་ཡང་། གློ་བུར་དུ་ཁོང་གི་མགྲོན་བརྡ་དེ་ཕྱིར་བསྡུ་བྱས་ཡོད་པ་རེད་འདུག་སྒྱུ་རྩལ་གྱི་དུས་སྟོན་དེ་ནི་འཛམ་གླིང་གི་སྒྱུ་རྩལ་བ་ཚོའི་ནང་ཡོངས་གྲགས་ཅན་ཞིག་ཡིན་པ་དང་། ཟླ་འདིའི་ཚེས་9ནས་བརྩིས་པའི་ཉིན་གྲངས་བཞིའི་རིང་མོ་རོ་ཀོའི་ནང་འཚོགས་ཀྱི་ཡོད་པ་རེད་འདུག་མཚམས་འདི་ནས་ང་ཚོ་དེ་རིང་གི་ཕྱོགས་བསྡུས་ཀྱི་གསར་འགྱུར་འདི་མཇུག་སྒྲིལ་ཞུ་གི་ཡོད། རྣམ་པ་ཚོས་ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ།